དབྱེར་མེད་དུ་ལོག་སོང་དུས་ཀྱང་ཁྱད་པར་ཡོད་མ་རེད། ཡ་ལགས། ད་ནི་གང་ལ་ཚོ་ཡི་ད་རང་རང་སོ་སོ་དགོས་རེད། ད་ནི་ཁྱད་པར་ཡོད་རེད་ད། ཡ་ལགས། ཨོ་ཡ་ད་དེ་ཟེར་གྱི། དེ་ཡིན་དུས། ཡ་ལགས་ད་དེ་ཡ། དེ་ཡིན་དུས། ཡ་རྒྱུ་ལྟ་བུའི་སྟེང་དུ། ཡ་བདེན་མེད་གཏན་ལ་འབེབས་ཡོང་དུས་ཟེར་ཁྱེད་ཀྱིས་ཉོན་དགོས་ཧ་ལ། ཡིན་དུས་ཡ་གཞི་ཀ་བའི་སྟེང་དུ་སྐྱེ་བ་མེད་པ་དེ། ཡ་གཞི་ཀ་བའི་གནས་ལུགས་གཞིར་བཞག་སྐྱེ་བ་མེད་པ་དེ་མ་ད། དེ་ཡིན་དུས་གཞི་ཀ་བའི་སྟེང་དུ་སྐྱེ་བ་མེད་པ་དེ། ཨོ་ཏུ་ཏུ། ལགས་སོ་ལགས་སོ་ལགས། ཁྱེད་སེམས་ཡ་གཞི་ཀ་བའི་སྟེང་དུ་སྐྱེ་བ་མེད་པ་དེ། ཡ་གཞི་ཀ་བ་དང་གཅིག་ཐ་དད་ཀོ་རོ། གཅིག་ཐ་དད་གང་དུ་ཡང་བརྗོད་དུ་མེད་པ་ཟེར། ཨོ་ཡིན་དུས་ག་རེ་ཟེར་ཏོ་ཏོ་ཏོ། ཡིན་དུས་དེ་ཡིན་དུས་གཅིག་ཏུ་ཐ་དད་གང་རུང་བརྗོད་དུ་མེད་པ་ཏོ་ཏོ་ཏོ། ད་ཏོ་ཏོ་ཏོ། ད་ཏོ་ཏོ། ཏོ་རེད། སྣང་རུང་དག་སྣང་དུ་བ་གཏན་ལ་འབེབས་པའི་གི་ཡ་རེད། ཏོ་ཏོ་ཏོ། ཨ་མ་རང་ད་ཏོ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 ། ཡིན་དུས། ད་རུང་སྒྱུ་མའི་མཐོང་ཡོད་ནི་མ་རེད་པ། ད་རུང་སྒྱུ་མའི་སྐར་མཐོང་ཡོད་མ་རེད། སྣང་རུང་ད་ཏོ་ཏོ་ཏོ། ཨ་ཡོ། ད་ཏོ་ཨ། ཡིན་དུས་ཡ། ཡ་དབུ་མ་རང་རྒྱུད་པ་རྣམས་ཀྱིས་གཞི་ཀ་བའི་སྟེང་དུ་སྐྱེ་བ་བཀག་པས་དེའི་སྐྱེ་བ་མེད་པ་དེ་དང་། དེ་རིང་ག་རེ་ཟེར་ན་ཡིན་ན་དབུ་མ་ཐལ་འགྱུར་བ་རྣམས་ཀྱིས་གཞི་ཀ་བའི་སྟེང་དུ་སྐྱེ་བ་བཀག་པས་དེའི་སྐྱེ་བ་མེད་པ་རྣམ་པ་གཉིས་པོ་དེ། ཡ་ཀ་བའི་ཡིན་ལུགས་ལ་ཀ་བའི་ཡིན་ལུགས་ཡིན་པའི་ཁྱད་པར་ཡོད་ཕྱིར། ཡོད་ཕྱིར། ཨ་ལགས་སོ། ཡིན་དུས་དབུ་མ་རང་རྒྱུད་པ་རྣམས་ཀྱིས་གཞི་ཀ་བའི་སྟེང་དུ་སྐྱེ་བ་མེད་པ་དེ་དགག་ཡོང་དུས་མ་རེད་གོ། སྐྱེ་བ་དེ་དགག་ཡོང་དུས། དེའི་སྐྱེ་བ་མེད་པ་དེ་གཞི་ཀ་བའི་གནས་ལུགས་མ་ཡིན་ཕྱིར། མ་ཡིན་པའི་ཕྱིར། ཨ་ཡ། དེ་ཡིན་དུས་དེ་གཞི་ཀ་བའི་རེད། གཞི་ཀ་བ་དེ་ནི། ཡ་མ་གྲུབ་མ་རེད། གཞི་ཀ་བ་དེ་རང་བཞིན་གྱིས་མ་གྲུབ་པ་དེ་མི་ཡོད། ཅི་ཕྱིར། ཅི་ཕྱིར། དེ་རེད། ཨ་ལ། དེ་རེད་ཆ་མེད། རེད་ཨ། ད་གཞི་ཀ་བ་དེ་ནི་རང་བཞིན་གྱིས་མ་གྲུབ་པ་དེ། ཡ་གཞི་ཀ་བའི་གནས་ལུགས་ཡིན་ཕྱིར། ཡིན་པ་དང་གཞི་དེ་རང་བཞིན་གྱིས་མ་གྲུབ་པ་དེ། གཞི་དེ་ཆོས་ཅན་ཡིན་ཕྱིར། ད་མ་གྲུབ་རེད། ད་ཆོས་སུ་ཡིན་པ་དང་དེ་ལྟ་ཡིན་པ་དེ་ཡང་། ཡ་ཀུན་གཞི་བུམ་པ་འགོག་པ་ཡིན་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་དགག་ལན་གཉིས་སྣང་ལས། ཡ་གང་ཟག་གི་བདག་ནི་བརྟེན་ནས་བཏགས་པའི་ཙམ་དང་། གང་ཟག་གི་བདག་བརྟེན་ནས་བཏགས་པའི་བདག་གི་སྟེང་བདག་གི་སྟེང་། འོ་ད་ཏོ་ཏོ་ཏོ། འོ་བརྟེན་ནས་བཏགས་པའི་བདག་གི་སྟེང་ལ། ལ་ལ་དེ་རེད་དེ་རེད་དེ་རེད། ལ་ལ་དེ་རེད་དེ་རེད། རེད་རེད། ད་ཅི་ཟེར་རེད་ཨ། ཡ་བུམ་སོགས་ཆོས་རྣམས་ཀྱང་རང་རང་གི་ཡན་ལག་ལ་བརྟེན་ནས་བཏགས་པ་ཙམ་ཡིན་པ་འདྲ་ཞིང་། འོ་ལགས་སོ། དེ་ལ་ཐམས་ཅད་བརྟེན་ནས་བཏགས་པ་ཙམ་ལས་མ་གྲུབ་པ་སྟེ། ཡ་རང་གི་གནས་ལུགས་ཤེས་བྱ་བ། མར་བརྟེན་ནས་བཏགས་པ་ཙམ་ལས། ཡ་མ་གྲུབ་པ་སྟེ་རང་གི་གནས་ལུགས་ཤེས་བྱའོ། ཞེས་གསུངས་ཤིང་། ལུང་གསལ་བོ་ཟིག་དྲངས་འདུག་ཨ་ལུང་དོན་དེ་མིན་མ་རེད། ཡ་ལགས། རེད། ད་རང་རང་སོ་སོ་གི་གྲུབ་མཐའ་སོ་སོ་རྩལ་འདོན་མཛད་སྟངས་རེ་ཡོད་རེད། དེ་མིན་གི་གནས་ལུགས་ཙམ་རེ་ཡིན་དགོས་རེད། ཉན་ཐོས་ཅག་གིས་བདག་མེད་རྟོགས་ཀྱི་རུང་དེ་དེ་ཡང་གནས་ལུགས་ཟེར་ཡོད་རེད་ད། ཡ་ལགས། དེ་མིན་ཟེར་རེད་ཟེར་ཁྱེད་རང་རྣམ་གྲངས་ཡིན་ད་ནོ་གཏན་འབེབས་སྐབས་ན་རྟོགས་ནི་གི་མ་རེད། ཡ་ལགས་སོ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 ། ཡ་སྣང་རུང་གི་བདག་མེད་དེ་རྣམ་གྲངས་ཡིན་ད་ནོ་གཞི་རེ་བཞག་ཟེར་བ་དང་གོ་དེ། ཡ་ཏོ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 ། ལགས་སོ་ལགས་སོ། ད་ཟེར་ཡ། ཡ་གཞི་ཀ་བའི་སྟེང་དུ། ཡ་ཀ་བའི་གནས་ལུགས་ཡིན་པའི་སྐྱེ་མེད་གཅིག་དང་། ཀ་བའི་གནས་ལུགས་མ་ཡིན་པའི་སྐྱེ་མེད་དུ་མ། ལུས་འདོགས་ཚུལ་གང་དུ་ ལུས་འདོགས་ཚུལ་ཟེར་གི་མེད། ལུས་འདོགས་ཚུལ་ཟེར་གི་མེད་ད། ཡོད་རེད་ཡོད་རེད། ལུས་འདོགས་ཚུལ་གང་དུ་ཡོད་རེད། ལུས་འདོགས་ཚུལ་ཟེར་གི་མེད་ད། ཡོད་རེད་ཡོད་རེད། ཡོད་རེད་ད། གང་ལྟར་ཡོད་རེད། ཏོ་ཏོ་ཏོ་ཏོ། བདེན་གྲུབ་བཀག་པའི་བདེན་སྟོང་ཙམ་ཞིག་ད་དེ་ཡོད། བདེན་གྲུབ་བཀག་པའི་སྐྱེ་མེད་ཙམ་པོ་སོགས་ནི། ད་ཏོ་ཏོ་ཨ། སྐྱེ་མེད་རེད། ཡ། གཞི་ཀ་བ་གཅིག་གི་སྟེང་དུ། ཡ། གནས་ལུགས་ཡིན་པའི་སྐྱེ་མེད་གཅིག་དང་གནས་ལུགས་མ་ཡིན་པའི་སྐྱེ་མེད་དུ་མ་ཡོད་ཕྱིར། ཡོད་གི་ད། ཨ་ཡི་ད་ག་ཡ། ཡ་ཡ་ཏོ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 ། ད་རེད། ད་ཁྲིད་མ་རེད་ཡ། གོང་རིག་གི་གོང་རིག་ཚར་འདྲ་ཟིག་བྱ་དགོས། ངས་གང་དྲི་བ་ཡ། ཁྱེད་ང་ཚོས་ཁྱོད་འབུལ་ནི་མྱོང་བས་ཁོང་འབུལ་མྱོང་བས་ཁྱེད་འབུལ་དགོས། འདི་ན་ལྷང་འདི། ཁོང་ངེད་ཀྱི་ཟེར་ཡོད་ད། ཁྱེད་ཀྱི། ཐམས་ཅད་བརྩི་དགོས་ཟེར་གི། ད་གང་དུ་སར་སྦྱོང་དུ་དགོངས་ལ་ཞིག་ཡ། མཐའ་བཞི་ཅིག་ཅར་དུ་ཁེགས་ཟེར་གྱིས། བཞི་པ་ཚད་མ་འོ་མ་རེད། ཡོད་དེ་འདིར་ཁོ། ཡོད་ཡོད་པ་དང་། ཡ། དེ་ཁེགས་དགོས་དུས། དང་པོ་ཡོད་མཐའ་དང་ཁེགས་པ་སྔོན་དུ་སོང་བའི་སྒོ་ནས། ཡོད་མཐའ་ཁེགས་པ་ཙམ་ཞིག་ཡོད་པ་ཡང་། ཨོ། དེའི་ཡོད་མཐའ། དེའི་ཡོད་མཐའ། འདི་འདྲ་ཞིག་ཡོད། དེ་གཉིས་ཀྱི་ཆ་ཞིག་ཨོ། ད་གཞི་དེའི་སྐབས།